དེ་ཡང་བོད་ཀྱི་ནང་ལ་རྒྱ་དམར་གྱི་བཙན་འཛུལ་གྱི་གནས་ཚུལ་རིམ་པ་བྱུང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཉེན་ཁ་བཟོད་མེད་ཀྱི་ཛ་དྲག་གི་གནས་སྟངས་ཤིག་གི་འོག་ལ། 1959་ལོ་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་བོད་མི་སེར་སྐྱ་ཡོངས་ཀྱིས། རྒྱ་མི་གུང་ཁྲན་བོད་ནས་ཕྱིར་ལོག་ཅིག་སོགས་ཀྱི་སྐད་འབོད་བྱས་ཏེ། རྒྱ་དམར་གྱི་དཔུང་ཚོགས་ལ་ངོ་རྒོལ་གྱེན་ལངས་བྱས་པའི་སྐབས་དེར། རྒྱ་དམར་གྱི་དམག་དཔུང་གིས་དྲག་གནོན་ཚབས་ཆེ་བྱས་པའི་མཐར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ཏེ། བོད་མིའི་རང་དབང་སླར་གསོ་དང་ཕན་བདེའི་སླད་ལ་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་དུ། ད་ཆ་མི་ལོ་65་འཁོར་བའི་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་དུས་འགྱུར་གྱི་ལོ་རྒྱུས་འདི་ལ་རྗེས་དྲན་གྱི་ཉིན་མོ་འདིར། འདི་ལོ་འཛམ་གླིང་གི་ས་ཆ་གང་སར་གནས་འཁོད་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་གནང་སྟེ། བོད་མིའི་རང་དབང་འཐབ་རྩོད་འདི་ནི་མི་ལོ་65་འཁོར་བའི་རྗེས་སུ་ཡང་སྙིང་སྟོབས་ཞུམ་མེད་ཀྱི་ཐོག་ནས་ནུས་ཤུགས་སྲ་བརྟན་དང་འཛམ་གླིང་གི་ཕྱོགས་ཡོངས་སུ་ཁྱབ་སྟེ་རྒྱུན་འཁྱོངས་བྱེད་བཞིན་པའི་རྣམ་འགྱུར་གསལ་པོ་ཞིག་སྟོན་གནང་ཡོད་པ་རེད། དེ་ཡང་ཐོག་མར་བཙན་བྱོལ་བོད་མིའི་བསྟི་གནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སེར་སྐྱ་མི་མང་ཡོངས་ཀྱིས་གཞུང་འབྲེལ་གྱི་མཛད་སྒོ་འདིའི་ཐོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུང་བཤད་ཀྱི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་མོས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱུན་འཁྱོངས་བྱེད་བཞིན་ཡོད་ཅེས་རྒྱ་ནག་དམར་པོའི་འགོ་ཁྲིད་ཚོ་ལ་དྲན་སྐུལ་དང་འབྲེལ་གསུངས་དོན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གསལ་བསྒྲགས་ཀྱི་ནང་ལ། ཉེ་ཆར་བོད་མདོ་ཁམས་སྡེ་དགེའི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་བཙན་གནོན་གྱི་གནས་ཚུལ་བྱུང་བཞིན་པ་འདི་དག་དྲན་གསོ་གནང་སྟེ། རྒྱ་ནག་གཞུང་གིས་མི་མང་གི་རེ་འདོད་དང་མངོན་འདོད་ལ་གུས་བརྩི་ཞུ་དགོས་པའི་རེ་སྐུལ་གནང་བའི་རྗེས་སུ། བཞུགས་སྒར་དུ་གནས་སྡོད་ས་གནས་བོད་མི་སེར་སྐྱ་སྟོང་ཕྲག་བརྒལ་བ་ཞིག་གིས་ཞི་བའི་གོམ་བགྲོད་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་གཞིས་སྒར་ཁག་གི་བོད་མི་སེར་སྐྱ་ཡོངས་ཀྱིས་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལ་གཞི་རྒྱ་ཆེ་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཡང་ཕྱི་ཟླ་3་པའི་ཚེས་11་གི་ཉིན་མོ་རྒྱལ་ས་ལྡི་ལིའི་ནང་ལ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འགོ་ཁྲིད་པའི་རྒོལ་མཆོང་གི་ངོ་རྒོལ་ལས་འགུལ་ཞིག་སྤེལ་བའི་སྐབས་དེར། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་གསུངས་དོན། ད་འདི་སྐད་འབོད་འདིའི་གི་འབོད་སྒྲ་གཙོ་བོ་དེ། ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་ཐོབ་ཀྱི་བར་དུ། དེ་སྲིད་ཀྱི་དུས་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དབུས་པའི་གི་བོད་ཕྱི་ནང་གཉིས་ཀྱི་བོད་མིས་ཀྱི་དཀའ་སྤྱད་འབད་བརྩོན་བྱེད་བྱས་ནས་ང་ཚོའི་ངོས་ནས་ཀྱི་ཞི་བའི་འགོག་རྒོལ་བྱེད་ཀྱི་རེད། ངོ་རྒོལ་བྱེད་ཀྱི་རེད། དེར་ཡོད་པའི་གི་གཞུང་ཚབ་ཁག་མུ་མཐུད་ནས་ང་ཚོས་སུན་པོ་བཟོ་གི་རེད་ཟེར་ཏེ་བརྡ་ལན་ཆགས་བསྡད་ཀྱི་ཡོད། དེ་དང་ཕྱོགས་མཚུངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ལ་འཛམ་གླིང་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་གནས་འཁོད་བཙན་བྱོལ་བོད་མི་རྣམས་ཀྱིས་ཀྱང་ས་གནས་སོ་སོར་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། འདི་ལོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དང་ཤར་ལོ་སི་ཝེལ་གྱི་ས་གནས་ཁུལ་གྱི་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་དུས་དྲན་སྲུང་བརྩི་ཞུས་པ་དང་། དེ་བཞིན་རྒྱལ་སའི་སྲང་ལམ་ཁག་གི་ཐོག་ལ་ཞི་བའི་སྐད་འབོད་དང་གོམ་བགྲོད་གནང་སྟེ། སྲིད་འཛིན་ཕོ་བྲང་གི་མདུན་དུ་འདུ་འཛོམས་གནང་སྟེ་སྐད་འབོད་དང་བོད་དོན་གྱི་སྐོར་ལ་གཏམ་བཤད་རིམ་པ་གནང་པའི་རྗེས་སུ་དུས་དྲན་མཇུག་བསྡོམས་གནང་ཡོད་པ་རེད། ཡང་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་གི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་གསུམ་ལྷག་ཙམ་ཞིག་གིས་པེ་རིས་རང་དབང་ཐང་ཆེན་ནས་རྒྱ་ནག་གཞུང་ཚབ་ཁང་གི་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་སྒོ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་འདིའི་ཐོག་ལ། པེ་རིས་གྲོང་ཁྱེར་གྱི་སྤྱི་ཁྱབ་སློབ་སྟོན་པ་གྷེ་རི་གོས་ཀྱིས་གསུང་བཤད་གནང་བ་དང་། ཁྲོམ་སྐོར་འདིའི་ནང་ལ་དམིགས་བསལ་བོད་མི་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་གནང་བ་ཚོས་བོད་དོན་གྱི་ཐོག་ལ་དོ་སྣང་སེམས་ཁུར་གྱི་རྣམ་པ་བཟང་པོ་ཞིག་མཐོང་རྒྱུ་ཡོད་པ་རེད། ད་ཅིག་ཁ་ལོ་བོད་རྒྱལ་ལོ་ལབ་དུས་སྐད་ཤུགས་ཆེན་པོ་རྒྱག་དུས་སུ་མིག་ནང་མིག་ཆུ་གང་བ་འདྲ་བོ་ཅིག་བྱེད་ཀྱི་འདུག་ར། དེ་བཞིན་སུའུ་ཙེར་ལན་དང་ལེག་ཙེན་ཀྲང་གི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གི་འོག་ལ་བོད་མི་སྟོང་ཕྲག་བརྒལ་བ་ཡིས་བོད་ཀྱི་རྒྱལ་དར་འཕྱར་བཞིན་དུ་ཞི་བའི་གོམ་བགྲོད་གནང་སྟེ། གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་ལ་རྒྱལ་ས་ཝིལ་ནེ་སི་རུ་ལི་ཐུ་ཝེ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བའི་འོག་བོད་མིའི་རང་དབང་སྒེར་ལངས་ཀྱི་དུས་དྲན་65་པ་དེ་སྲུང་བརྩི་ཞུས་ཏེ་གསལ་བསྒྲགས་སྤེལ་བའི་ནང་ལ། རྒྱ་ནག་གིས་བོད་ཀྱི་ཐོག་ལ་བཙན་འཛུལ་བྱས་ཏེ་དེང་སྐབས་བོད་མི་རྣམས་རྒྱ་རིགས་སུ་བསྒྱུར་ཐབས་དང་། བོད་མིར་འགྲོ་བ་མིའི་ཐོབ་ཐང་མེད་པའི་གནས་སྟངས་འདི་ལ་འཛམ་གླིང་ཡོངས་ཀྱིས་དོ་སྣང་དང་གོ་རྟོགས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨོ་སི་ཀྲི་ལི་ཡའི་ནང་ལ་བོད་རིགས་ཚོགས་པ་ཁག་གི་འགོ་ཁྲིད་འོག་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་གིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་སྐབས་ལ། ས་གནས་ཚོགས་གཙོ་དང་བོད་དོན་རྒྱབ་སྐྱོར་བ་ཁག་གིས་གཏམ་བཤད་ཀྱི་ནང་ལ། འདི་ལོའི་དུས་དྲན་འདི་ནི་བོད་མི་རྣམས་ཀྱིས་རང་གི་ཕ་ཡུལ་དང་རང་དབང་གི་དོན་དུ་འཐབ་རྩོད་ལས་འགུལ་འདི་དག་རྒྱུན་འཁྱོངས་བྱ་རྒྱུར་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུར་དྲན་སྐུལ་བྱེད་པའི་དུས་དྲན་གལ་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད།